ཆོས་ལུགས་ཚང་མ་ལ་དེ་ནས་ཕྱོགས་རིས་མེད་པ་སངས་རྒྱས་གཅིག་གི་བསྟན་པ་ཡིན་པ། བོན་པོ་དང་བཅས་པ་ལ་ང་ཚོ་གི་ཕྱོགས་རིས་ཡོད་མ་རེད། ད་དེ་ཧ་གོ་དགོས་རེད། ཤེས་སོང་ཨ། དེ་ནི་ཆོས་ལུགས་ཕྱོགས་རིས་མེད་ཟེར་དུས་སྐབས་སུ་ལ་ད་རང་གི་ཉམས་ལེན་དེ་ཚོ་ཕར་གཡུག་དེ་འདྲའི་བྱེད་ཤོག་ཟེར་གྱི་ཡོད་མ་རེད་པ། ང་རང་ཚོས་སྡོམ་རྒྱུན། དབང་རྒྱུན། ཁྲིད་རྒྱུན། ལུང་རྒྱུན། བཤད་རྒྱུན། མན་ངག་གི་བརྒྱུད་པ་དེ་ཚོ་གང་ག་དེ་ནི་སྲོག་ལྟར་དུ་ལ་བསྲུངས་ནས་དེ་ལ་བསྲེ་ལྷད་མ་ཞུགས་པ་ཡག་པོ་བྱེད་དགོས་རེད་པ། ངས་དཔེ་གཅིག་བཞག་གོ། དེ་ནས་ད་ལྟ་གདན་ས་མཚུར་ཕུ་གཙོ་བོ་བྱས་པ་གཅིག་གིས་ཀམ་ཚང་གི་གདན་ས་མང་པོ་གི་ནང་ལ་གུ་རུ་རིན་པོ་ཆེ་གི་ཚེས་བཅུ་ཚོགས། ཚེས་བཅུ་གི་འཆམ་འཁྲབ། གར་འཆམ་དེ་ནས་གནང་ཡག་འདུག་ག། དེ་སི་ཏུ་པཎ་ཆེན་གྱིས་དབུ་བཙུགས་པ་རེད། ཁོང་རྙིང་མ་གི་གདན་ས་ཆེན་པོ་སྣེའུ་གདུང་རྩེ་ལ་ཕེབས་ནས་ཡུན་རིང་པོ་ལ་བཞུགས་ནས་དབང་ཞུ། ཁྲིད་ཞུ། འཆམ་སྦྱངས། གདངས་དབྱངས་ཚང་མ་སྦྱངས་གནང་ནས། དེ་ནས་དང་པོ་དེ་གདན་ས་མཚུར་ཕུ། རྩ་བའི་བླ་མ་གི་གདན་ས། དེ་ནས་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གི་གདན་ས། དེ་ན་ལ་སི་ཏུ་པཎ་ཆེན་གྱིས་དེ་དུས་དང་པོ་དེ་ན་ལ་བཙུགས་གནང་བ་རེད། ཚེས་བཅུ་དང་པོ་དེ། དེ་ནས་མར་བྱས་ནས་ལོ་གཅིག་ལ་ཟླ་བ་12ཡོད་དུས། ཟླ་བ་12ཀྱི་ནང་ལ་ཚེས་བཅུ་རེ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 ་ཡོད་དུས། དེ་རེ་རེ་ལ་ཀམ་ཚང་གི་དགོན་པ་དེ་ནས་12ཀྱི་ནང་ལ་དེ་ནས་ཚེས་བཅུ་རེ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 ་བཙུགས་གནང་བ་རེད། དེ་ནས་བྱས་ནས་ད་གང་ག་གི་མང་པོ་ཅིག་གིས་དེ་ནས་ཚེས་བཅུ་དེ་ཚོགས། ཚེས་བཅུ་གི་གར་འཆམ་དེ་ཚོ་སྦྱངས། དེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་གང་དེ་ཚོ་ཡང་ཧ་གོ་དེ། ད་ལྟ་ངས་ལབ་པ་ཡིན་པ། རིས་མེད་ཀྱི་གདན་ས་རེད་ཟེར། དེ་རིས་མེད་གནང་བ་རེད་པ། རིས་མེད་གནང་ནས་སྣེའུ་གདུང་རྩེ་ལ་ཕེབས་པ་རེད་པ། སྣེའུ་གདུང་རྩེ་ལ་ཕེབས་ནས་དབང་ལུང་ཞུ། འཆམ། རྡོ་རྗེ་གར་འཆམ། དེ་ནས་གསན་བསམ་གནང་། ཉམས་ལེན་གནང་ནས་དེ་ནས་དང་པོ་དེ་གདན་ས་མཚུར་ཕུ་ལ་བཙུགས། དེ་ནས་བྱས་ནས་དེ་ནས་ད་གདན་ས་དཔལ་སྤུངས་གཙོ་བོ་བྱས་པ་གི་དེ་ནས་དགོན་པ་12ནང་ལ་དང་པོ་བཙུགས་གནང་བ་རེད། དེ་ནས་ག་ལེ་བྱས་ནས་ད་གདན་ས་དགོན་པ་མང་པོ་གི་དེ་ཚོ་དེ་ནས་ང་ལག་ལེན་བསྟར་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཚོ་གང་གི་གནད་འགག་ཤེས་དགོས་ཀྱི་རེད། ཨོ་ཡ། དེ་ནི་ད་ང་རྩ་ཆེན་པོ་ཡིན་ཟེར་གྱི་མེད་ད། ང་སི་ཏུ་གི་ཡང་སྲིད་ཡིན་སོགས་ནས་ངོས་འཛིན་གནང་། དེ་ནས་ལུང་བསྟན་ད་མང་པོ་ཡོད་རེད། དེ་ཡིན་ན་ཡང་ང་རང་རང་གི་ནས་གང་ཡང་དྲན་གྱི་མི་འདུག། དེ་ནས་རྩ་བའི་བླ་མ་བརྒྱུད་པའི་བླ་མ་ཐམས་ཅད་ཀྱིས་དེ་ནས་གནང་བཞག་པའི་གི་ད་འགན་དེ་ང་རང་གིས་ཁུར། དེ་ནས་ང་རང་གུ་རུ་རིན་པོ་ཆེ་ནས་ད་ད་ལྟ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ནས་རྒྱལ་བ་བྱམས་པ་མགོན་པོ་ནས་བཟུང་སྟེ་དེ་ནས་ད་ལྟ་བར་དུ་གི་དེ་ནས་བླ་མ་གོང་མ་རྣམ་པ་ཚང་མ་གི་མཛད་པ་དེ་ང་རང་གི་སྒྲུབ་རྒྱུ་གི་གོ་སྐབས་དེ་ང་རང་གི་བསོད་ནམས་ཡིན། དེ་ནས་དེ་ངེད་ཀྱི་ཞབས་ཕྱི་ཞུ་གི་ཡིན་བསམ་ནས་ང་ཁོང་རྣམ་པའི་གི་ཞབས་ཕྱི་ཡིན་བསམ་གྱི་ཡོད་མ་གཏོགས་གི་གང་ཡང་མངོན་པའི་ང་རྒྱལ་ཙམ་ཞིག་ཡང་མེད་ད། འོ་དེ་ཁྱེད་རང་ཚོས་ཤེས་དགོས་རེད། འོ། དེ་ནས་ང་གིས་མི་ཆོས་བླ་མའི་རྫུན་བཤད་ཀྱི་མ་རེད། ད་ལྟ་བར་དུ་བཤད་མ་མྱོང་། ད་རུང་བཤད་ཀྱི་མ་རེད། ཤེས་སོང་ཨ། འོ་དེ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཁོང་རྣམ་པའི་གི་མཛད་པ་འཕྲིན་ལས་དེ་ཨ་ནི་ཁྱེད་རང་ཚོ་ལ་ངོ་སྤྲོད་ཉུང་ཉུང་ཅིག་བྱས་པ་ཡིན། དེ་ནས་ཡོངས་དགེ་མི་འགྱུར་རིན་པོ་ཆེ་གི་མཛད་པ་དེ་ཡང་ངོ་སྤྲོད་ཉུང་ཉུང་ཅིག་བྱས་ཡོད། ཁྱེད་རང་ཚོ་གི་ལས་འགན་དེ་ཡང་ངོ་སྤྲོད་ཉུང་ཉུང་ཅིག་བྱས་ཡོད། ཚང་མ་ཐུགས་ལ་བཞག་རོགས་གནང་། དེ་ནས་ད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་རྟེན་འབྲེལ་སྨོན་ལམ་ཅིག་ངས་སྔོན་མ་བྲིས་ཡོད། དེ་དབུ་མཛད་ལགས་ཀྱིས་ཚར་གཅིག་གསུང་རོགས་གནང་། དེ་ནས་གྲུབ་པ་རེད།